བེ་རི་རྒྱལ་སྲས་ཀྱིས་སྐར་མ་1་ལ་ཕེབས་པར་འཚམས་འདྲི་ཞུ། ཁྱེད་རང་གིས་ནད་ཡམས་ཀྱི་རྐྱེན་གྱིས་ཟེར་ནས་ལབ་དུས། ནད་ཡམས་ཀྱིས་ཟེར་དུས་འབྲེལ་སྒྲ་འཁྲིད་ཀྱི་ཡོད་པས་བྱེད་སྒྲ་འཁྲིད་ཀྱི་ཡོད། རྐྱེན་གྱིས་ཟེར་ཡ་དེ་ལ་བྱེད་སྒྲ་འཁྲིད་ཀྱི་ཡོད། འབྲེལ་སྒྲ་འཁྲིད་ཀྱི་ཡོད། དེ་ཡང་ནད་ཡམས་ཀྱི་རྐྱེན་གྱིས་ཟེར་ནས་གཉིས་ཀ་ལ་ཡ་བྱེད་སྒྲ་བྲིས་པ་ཡིན་ན་ནོར་བསྡད་ཡོད་རེད། འགྲིག་པ་དེ་ག་རེ་རེད་ཟེར་དུས་ནད་ཡམས་ཀྱི་རྐྱེན་གྱིས་ཟེར་ནས་ག་དུས་ཡིན་ན་ཡང་ནད་ཡམས་དང་རྐྱེན་གཉིས་ཀྱི་བར་དུ་དེ་ལ་ཨ་ནི་འབྲེལ་སྒྲ་བྲིས་པ་མ་གཏོགས་བྱེད་སྒྲ་བྲིས་ཡ་ཡོད་མ་རེད། ཡིན་ན་ཡང་རྐྱེན་གྱིས་ཟེར་ཡ་གི་གྱིས་དེ་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་བྲིས་དགོས་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་འོང་དུས། ནད་ཡམས་ཀྱི་རྐྱེན་གྱིས་ཟེར་ནས་སླེབས་འོང་དུས་ཨི་ལྡན་གྱི་ཕྲད་གཉིས་སླེབས་ཡོང་དུས། ནད་ཡམས་ཀྱི་རྐྱེན་ཟེར་དུས་ཙམ་པ་ལ་རྐྱེན་དེ་དང་ནད་ཡམས་གཉིས་བར་དུ་དེ་ལ་ཡ་འབྲེལ་བ་བསྟན་པ་རེད། ནད་ཡམས་ཀྱི་རྐྱེན་དེ་ལ་བརྟེན་ནས། དེ་འདྲ་ཡིན་དུས་ནད་ཡམས་ཀྱི་རྐྱེན་ཟེར་དུས་དེ་བར་དུ་འབྲེལ་སྒྲ་བྲིས། རྐྱེན་དེ་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་ཙང་རྐྱེན་གྱིས་ཟེར་ནས་རྐྱེན་གྱིས་ཟེར་ཡ་གི་དེ་ལ་བྱེད་སྒྲ་བྲིས་དགོས་པ་རེད། ནད་ཡམས་ཀྱི་རྐྱེན་ཟེར་ཡ་གི་ཀྱི་དེ་ལ་ཡ་ཡིན་གཅིག་མིན་གཅིག་འབྲེལ་སྒྲ་བྲིས་དགོས་ཀྱི་ཡོད་རེད། འདི་ཧ་ཅང་གནད་འགག་ཆེན་པོ་གཅིག་རེད།